So hello everyone, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་རེས་ཚང་མ་ལ་ཧ་གོ་མི་རེད། ད་རེས་ངའི་ཅིག་སྐྱེས་སྐར་རེད། ཨ་ནི་ད་རེས་ཉིན་མོ་དེ་ང་དཔེ་སྐྱིད་པོ་འདུག་ནོ་ར། ཨ་ནི་ནམ་རྒྱུན་ཡིན་ན་ཨ་མ་པཱ་ལགས་ཀྱི་ག་ལབ་ར་སྐྱེས་སྐར་ལ་ཨ་ནི་ནམ་སང་ཧ་གོ་རེད་ཡ། ད་ད་རེས་ཨ་མ་པཱ་ལགས་ཞོགས་པ་སྐྱེས་སྐར་ང་ཅིག་སྐྱེས་སྐར་ཡིན་མིན་ཧ་གོ་མི་འདུག་ཡ། ཨ་ནི་ག་ཡ་མ་སྙིང་རྗེ་ལོ་ཡ་ཆེན་པོ་རེད། སྙིང་རྗེ་ཨ་ནི་དྲན་པ་བརྗེད་ཀྱི་རེད་མ་རེད། ང་ཨ་ད་དགོན་པ་ལ་ད་རེས་ངའི་སྐྱེས་སྐར་ར་ང་ཡི་ཨ་མ་པཱ་ལགས་ལབ་མེད་ད། སར་པ་རའི་ཛི་སྤྲད་ཡིན་པ་བྱས་ལ། ཨ་ནི་དགོན་པ་སླེབས་དེ་སྐོར་ར་རྒྱག་ག་མཆོད་རྟེན་སྨོན་ལམ་བགྲང་སྐོར་ར་རྒྱག་ག་སླེབས་དེ། ཨ་ནི་གོ་ལྡན་ཊེམ་པལ་ལ་སྐོར་ར་རྒྱབ་བྱས་ཨ་ནི་མཆོད་མཇལ་ཕུལ་སྐོར་ར་བྱས་ཡིན། ཨ་ནི་དེ་ནེག་སི་ཊི་ལ་དེ་ཚར་བ་དང་ཨ་ནི་ང་ཉོ་ཆ་རུ་རྒྱག་འགྲོ་ཡིན། ཨ་མ་པཱ་ལགས་ལ་ཉིན་པ་རུ་ཁ་ཉོ་འོ་དེ་བདག་འགྲོ་ཡིན། ཨ་མ་པཱ་ལགས་ལ་གིཕ་ཆུང་ཆུང་ཞིག་ཉོས་ཡིན། ད་རེས་ཡང་ད་རེས་དགོང་དག་བི་ཟིཊ་བྱས་ཡིན་པ། ཨ་ནི་སར་པ་རའི་ཛི་སྤྲད་ཡིན་ཨ་མ་པཱ་ལགས་ལ་ཡང་། པཱ་ལགས་ལ་གིཕ་ཉོས་ཡིན། ཨ་མ་ལགས་ལ་གིཕ་ཉོས་ཡིན། ཨ་ནི་འོ་དེ་དགོང་དག་མཐོང་གི་རེད་གའི་སི། ཨ་ནི་ཨ་ད་ང་ཀེག་ཉོ་ག་སླེབས་དུས་ཀེག་ཨོ་ཌར་བྱས་པ། ཀེག་གཅིག་ཝེ་ནི་ལ་ཀེག་ཡོད། ཨ་ད་ཁོ་ཚོ་བཟོས་དུས་ཡོད་ས། སྐར་མ་གཉིས་སྐར་མ་གཉིས་ནང་འདི་ཡོད་ས། ང་དེ་ཀེག་བཙོང་ས་ལ་བེ་ཀ་རི་ལ་སྒུག་དུས་ཡ། ཀེག་བེ་ཀ་རི་ལ་སྒུག་དུས་ན་ལ་ཀེག་ཨོ་ཌར་བྱེད་དུས། ཨ་ནི་ཨ་ད་ཀེག་སྐར་མ་གཉིས་ཟེར་ལ་འདི་ཡོད་རེད་ཡ། ཀེག་སླེབས་ཚར་ན་ཨ་ནི་ང་ནང་ལོག་འགྲོ་ཡིན་པ། ཨ་ནི་ཨ་མ་དང་པཱ་ལགས་ཧ་གོ་མ་རེད། ང་བར་ཐི་ཌེ་ཡིན་ག་རེ་ཡིན་ཧ་གོ་མ་རེད། ཨ་ནི་ལོ་ཆེན་པོ་ར་ཧ་གོ་མ་རེད་སྙིང་རྗེ། ཨ་ནི་ཇ་ར་རེད། ཨ་ནི་ཇ་ར་ཀེག་སླེབས་ཚར་ཕ་ཡི་ད་ད་རྒྱ་གར། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ། སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ། སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བ་ཤོག་གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་པཎ་ཆེན་མཇལ་བ་ཤོག་སོ་ཡ་རི་ལོ་མཇལ་ཁ་གནང་བ་ཤོག་གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་པཎ་ཆེན་མཇལ་བ་ཤོག་སོ་ཡ་རི་ལོ་མཇལ་ཁ་གནང་བ་ཤོག་པཎ་ཆེན་བླ་མའི། ཨ་མ་པཱ་ལགས་དེ་བསྡད་འདུག་ཨ་ནི་ཨ་མ་པཱ་ལགས་དེ་རིང་ང་སར་པ་རའི་ཛི་ཅིག་ཡོད་ད། སར་པ་རའི་ཛི་ག་རེ་ལབ་ད། སར་པ་རའི་ཛི་ག་རེ། ཨ་མ་པཱ་ལགས་མིག་བཙུམ་དང་པོ། མིག་བཙུམ་ད། ཡ་ཡ། མིག་བཙུམ་དགོས་ར། མིག་བཙུམ། One, གཉིས་ཅན་མིག་བཙུམ་ཨ། Two, three. མིག་བཙུམ་དེ་ཨ། ང་འདི་ཚ་མོ། མགྱོགས་པོ་མགྱོགས་པོ་བྱེད་ན་མི་ཤེས། ཡ་མིག་གདངས། ག་ར་ར། ག་ར་ར་གདངས་ར། སྐད་གཅིག་པོ་ཡིན་ས་རེད། ཨ་ཁ་ཤ་ཅིག་མིག་ཆུང་པོ་གདངས་ག་ཤ་ཅིག་མིག་གདངས། མིག་པགས་ཤིག་གདངས་ག་ཤ་ཅིག་ཡ་ཨ་ནི་ད་རིང་ངའི་ཨ་མ་པཱ་ལགས་ལ་བརྙན་པར་ཆུང་ཆུང་ཞིག་ཡིན། འདི་ཨ་མ་ལགས་རེད་ཡ། ཨ་མ་ལགས། སྔོ་ཡར་ད། འདི་པཱ་ལགས་ལ་རེད། པཱ་ལགས། པཱ་ལགས་དེ་ཡོད་རེད། འདི་ངའི་ཡོད་རེད། ཁ་བཏགས་བྱས་པ། ད་དང་པོ་སུ་སྔོ་ཡར་ཧའོ་ཡ། དང་པོ་པཱ་ལགས། དང་པོ་པཱ་ལགས་སྔོ་ཡར། ཨོ་ཁེ། ཀིབ་དང་པོ་པཱ་ལགས་སྔོ་ཡར། ང་གིཕ་ཊི་ཡག་པོ་བདམས་ཤེས་མེད་ར། ཡིན་ནའི་ད་ད་ལྟ་བར་དུ་ཁ་ལོ་རེད་འདི། པཱ་ལགས་ཨ་མ་ལགས་འདི་རྔན་པ་ཉོས་ནས་སྤྲད་ཅེས་རག་མ་སོང་། ཨ་ནི་ད་རེས་ངའི་སྐྱེས་སྐར་ར། ཨ་ནི་ང་ཅིག་བསམ་སོང་། པཱ་ལགས་ཨ་མ་ལགས་ཅིག་རྔན་པ་འདྲ་ཞིག་ཉོས་ན་བསམ་སོང་། འོ་འདི་ངའི་པཱ་ལགས་ཨ་མ་ལགས་རྔན་པ་ཉོས་ནས་ཁྱེར་ལེ། གཅིག་གཅིག་དཔེ་དང་པཱ་ལགས་གཅིག་གཅིག་ཞོལ་པ་བྲོ་བ་ཡོད་མ་ར་ཡ། མི་ལྟ་ངན་དགོས་ར། རྔན་པ་ཞུ་ཞེ་ན་ཚོ་ཡོད་འགྲོ། ཨོ་པན་བྱེད་དེ་དོ་གའི་སི། དང་པོ་འདི་ག་ཡིན་པ་འགྲོ་དོ། དང་པོ་དེ་ག་རང་ནས། དང་པོ་འདི་ག་ཡིན་པ་འགྲོ་དོ། ཅ་པལ། ཅ་པལ་ཡིན་པ་འགྲོ་དོ་ལ་སི་པ་ལ། ལག་པ་བཀྲུས་ད་ག་འདྲ། ཡོད་ངོ་སི་ད་ཡོད་ངོ་སི། བྱམས་བརྩེ་ཡུས་བྱེད་ད། ཁྲི་ཡུས་བྱེད། བྱམས་བརྩེ་དེ་ད་དེ་ལ་དེ་ཞབས་ཕྱི་འདུག་བྱམས་བརྩེ་ནང་ལོགས་ཡོད། བྱམས་བརྩེ། ཨོ་ཨེ། བྱམས་བརྩེ་ནི། བྱམས་བརྩེ་ནང་ལོགས་ཡོད། བྱམས་བརྩེ་ཡོད་ན་དེ་ལག་པ་ཕྱི་དེ་ན་སོ་ལོ་ཊེབ་ག་རེ་པེ་ཀ་ལེ་ཁ་ཡར། ཨ་མ་ད་འུར་ཙི་ཚོ་བེད། པི་ཐོ་ཆེན་ལས་ཇོ། བསང་ག་ཅིག་སྤོས། བསང་གི་སྤོས། བསང་གི་སྤོས་དང་པོ། བསང་གི་སྤོས་སྟོན་དང་པ་ལ་ང་ལ། དེ་མོ་བལ་ནང་སྟོན་དང་བསང་གི་སྤོས། དེ། དེ་ཡང་སྤོས་གསར་བྱས་ཡང་ག་ནས་རེ་བྱེད་ཉོ་ཡིན་ན། བསང་གི་སྤོས། བོད་པ། ཡ། ད་འདི་བྱས། བསང་གི་སྤོས་བྱས་པ་ལ་དང་པོ་གིཕ་ཊི། བསང་གི་སྤོས། བསང་གི་སྤོས་བྱས། པ་ལ་ལ་ཨ་དང་པོ་བསང་གི་སྤོས་དང་ཤོས་བྱས། ད་འདི་ཚེམ་ཚེ་ཁོ། པ་ལ་གི་དང་པོ་ལ་བར་ཅ་པལ་ལ་སྐྱེ། ཚེམ་ཚེ་གཞན་པ་ཡོད། པ་ལ་བར་ཅ་པལ་ལ་དེ་བྱས་དེ་ཡོད་ར། ཨ་འདི་ཡོད་ར། ཨ་ནི་ཅ་པལ་ཨེགས་པེག་བྱེད་དེ་ཟེར་ར་པ་ལ། ཨོ་གིཕ་ཊི་གཉིས་པ། པ་ལགས་ཀྱི་གིཕ་ཊི་གཉིས་པ། པ་ལགས་ཀྱི་གིཕ་ཊི་གཉིས་པ་ག་རེ་ལོ། ཡ། མ་སཱཇ། ཞྭ་མོ། Let's go. ཞྭ་མོ། ཞྭ་མོ་གྱོན་དང་། ཨའི་ཀེ་ཨའི་ཀེ། པ་ལགས་ཞྭ་མོ་དགོས་ར། གྱོན། དེ་མ་སཱཇ་བཏང་ཡ་རེད། སྐེ་བ་ན་དུ་གཉིས་ཆིག་ལ་ད། དེ་མ་སཱཇ་བཏང་ཡ་རེད། མ་སཱཇ་བཏང་ཡ། མ་སཱཇ་བཏང་ཡ་བྱེད། དེ་བ་ཅེས་འགྲོ་ད། ཨ་ནི་འགྲམ་པ་དེ་བ་ད། ཨ་ནི་སྐེ་བ་ད། ག་བ་བཏང་ནས་འགྲིག་གོ། ཨོ་ཧོ་ཧོ་ཧོ། གིཕ་ཊི་ཉོ་ཁ་ཕྱེ་ས་སོ། ད་གིཕ་ཊི་གསུམ་པ་རེད་ཆེ། གིཕ་ཊི་གསུམ་པ། གིཕ་ཊི་ཨ་མ་ཞྭ་མོ་སྟོན་ད། འདི་ཞྭ་མོ། ཞྭ་མོ་དེ་གའི་སི། ད་གིཕ་ཊི་གསུམ་པ། བྱམས་བརྩེ་གི་འདུག་ལོས་བྱམས་བརྩེ། བྱམས་བརྩེ་ཨ་མ་ཡག་དེ་ར་མ་སེ། གིཕ་ཊི་གསུམ་པ། ཨོ་ཀེ། ད་ཡང་། པཱ་ལགས་དམག་མི་ཡ་ཅི་ཧེ་པན་གའོ་ད་འདྲེ་ཀ་ལར། ཨ་ནི་འོན་ཇུ་གེ་ཅིག་ལོག་ལོག་ཉོས་ཡིན་པ། འོན་ཇུ། ཧེ་པན་སྟོན་ད་པཱ་ལགས་ཡག་པོ་བྱིན། དེ་ཧེ་པན། ཆེན་པོ་ཉོས་ཁ་ལ་ན། པཱ་ལགས་སའི་ཛི་ཆེན་པོ་གོ་ལ་ད། སེཊ་ཉོས། འོན་ཇུ། ལོག་ལོག་བྱས་གྱོན་དུས་བདེའུ། དེ་འོན་ཇུ། ཀ་ལར་ད་པུ་ར་ནའོ་འགྲོ། གཉིས་ཀྱི་མོ་ཉོས་ད་ད། ད་ཨ་མ་ང་ཅི་ད་ལོ། པཱ་ལགས་ལ་གིཕ་ཊི་རྫོགས་ད། ད་ཨ་མ་དང་པོ་ཅི་ཅི་ད་ཡིན་ས། ད་ཨ་མ་ལ། ओ, जितना छोटा उतना खोटा। जितना छोटा है उतना बड़ा है। བྱམས་བརྩེ་གཞན་པ་མི་འདུག་དེ་ངའི་རུམ་ནང་ཡོད། དེ། ད་འདི་འདི་བཞིན་སེད་ནི་པེར་སེད་ནི་པེར། ཨོའི། པཱ། ག་ལེ་ག་ལེ་བྱས་ན་འགྲིག་ད། དེ་ཨ་མ་ཆི། དེ་ད་ཨ་མ་ལ་དེ། ད་འཁྲུངས་སྐར་དུས་ཆེན་ལ་གན་ཡ། ཨ་མ་དེ། དེ། དེ། ད་འོ་ན་ཁོ་རང་དེ། ད་འཁྲུངས་སྐར་ལ་ཇུམ་ཀ་གོན་ན་ཡག་ས་རེད་ཇུམ་ཀ། འདི་ཌི་ཛའིན་ལོག་རེད་ཌི་ཛའིན་ཁ། དེ། དེ། འདི་དཔེ་སྙིང་རྗེ་མོ་འདུག་འདི་སྙིང་རྗེ་མོ་འདུག་དམར་མོ་དེ་རེད་པོ། དམར་མོ་དེ་སྙིང་རྗེ་མོ་འདུག་དེ། སྟོན་དང་དེ། དེ་དམར་མོ་ཆེན་པོ་ཞིག་ཀ་བར་ག་འདྲ་སྙིང་རྗེ་མོ་འདུག་ལུ་ས། འདི་ན་བླུགས་དགོས་ད། ཅ་ལག་འདི་བ། ཨ་མ་ང་ཤི་ཨ་མ་ང་ཤི་རྔན་པ་དང་པོ་བྱས། ཨ་མ་ང་ཤི་རྔན་པ་དང་པོ་བྱས། ཕ་ལ་བ་ཇི་པོས་ཕའི་སྒང་ལ་བཞག་འདུག་ད་མ་ཚར་ད། གཉིས་པ། ཨོ་ཧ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 ོ་ཝེ། ཝའོ། དེ། ཏོས་ད་ཨ་མ། ཨ་མ་ཏོས་དེ་ཨ་མ་སྟོན་ལ་དེ། འཇུ། ཡིན་པ་ར། འཇུ། དེ་མེ་རུན་དེ། ཀ་ལར། འཇུ་གཉིས་བྱས། ཨོ་ཧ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 ོ། དེ་ཡང་ཨ་མ་ཏོས་དེ་ཡང་སྙིང་རྗེ་མོ་སག་སག་བྱས་ཡ། འཇམ་པོ་བྱས། འཇམ་པོ། ནང་བསྡད་དུས་གྱོན་ཡོང་རྒྱུ། ཕྱི་ལོགས་འགྲོ་ནས་གྱོན་ཡོང་རྒྱུ། ང་རང་ཧ་མི་ཡིན། ཨ་དེ་ན་དེ། ཨོ་ཡ། ཨ་མ་ཞིག་གིཕ་ཊི་གཉིས་པ། ཐུགས་རྗེ་གནང་། ཡ་ཡུལ་སྙིང་རྗེ་མོ། དེའི་མཉམ་དུ་ལ་ཧི་ར་མོ་ཏི་ལྟ་གི་ར། ཧི་ར་མོ་ཏི། ད་རེད་ད་ཡ། ད་ཡང་དེ། ཨ་མ་ད་ལམ་པར་ག་ཚོད། གསུམ་པ། ཨ་མ་གིཕ་གསུམ་པ། ཡོད་དོ་ཝེ། ཡོད་རེད། ཚ་ཡིན་ན་བསམ་སི་ལ་སི་པ་ལགས། དེ་ཧ་ལོ། ང་ཚོ་རོགས་དང་ཚོ་རོགས་ལེན་དེ་ཞིག་ལ་ག་ལ་ཕྱིན་མི་སོང་ཟེར། ཚོ་རོགས་དང་ཚོ་རོགས་ལེན། ག་རེ་པར་སལ་བཟོ་གི་ན་བསམ་པ། དེ་ངས་ཀེག་ད་ད་ལོ་ཆིམ་ཆིམ་འགྲོ་བ་རེད་དོ། ཨ་མ་ངོ་དེ་ཤི། ཡོ། ཨ་མ་ངོ་དེ་ཤ་ཆེ། ད་ཡང་ཨ་མ་ལ་ཡང་། ཡང་ཨ་མ་ལ། ཡང་ཨ་མ་ལ། ཤ་ཤ་ཤ། ཝའོ་ཝའོ་ཝའོ་ཝའོ། ཝའོ། ད་འདི་ག་ཅི་འདི་ག་ཅི་སེཊ་རེད་ད་མ། ཡང་དེ་ཨ་ལེ་ལེ་ཧོ། དེ་ལྗང་གུ་དེ་བ་ལ་དེ་གྱོན་ན་སྙིང་རྗེ་མོ། ཨ་ལེ་ལེ་ལེ་ཧོ། ཨ་ནི་གོས་ཐུང་དེ་བྱས། ཨ་ནི་གལ་ཏེ་གོས་ཐུང་ཏིས་ཆེ་དྲགས་ན་ལ་སྟ། ཕོལ་བྱས་ན་འགྲིག་གོ་འདུག་དེ་དེ་ད། དེ་གང་དེ་མ་ཕོལ་བྱས་འཇོག་ཡ། ཨོ་ཕོལ་བྱས་ནི་ཡ། ཏིས་ཆེ་དྲགས་ན་དེ་ཕོལ་བྱས་གང་དེ། གང་དེ་ཕོལ་བྱས། ཨོ་མ་ཨེ་འདྲ་འཐེན་ར། གལ་སྲིད་ད། ཨེ་འདྲ་ཕོལ་བྱས་ཉོབ་བྱས་ན་བ་གཏུབ་ན་འགྲིག་གོ། ཡིན་ནི། བ་ལ་འདི་བ་ལ་གྱོན་ན་སྙིང་རྗེ་མོ་འདི་བ་ལ། འདི་བ་ལ་གྱོན། འདི་འདུག་སི་ཊལ། ཨོ། འདི་འདུག་སི་ཊལ། སྟོན་ད་ད་མ་ཁོ་འདི་གོས་ཐུང་ཡག་པོ་སྟོན་ད། འདི་དཀར་པོ་རེད་དཀར་པོ་དེ། དཀར་པོ་དེ། འདི་བ་ལ་འདི་བ་ལ་སྙིང་རྗེ་མོ་ག་རེ། འོན་ཇུ་འདི་བ་ལ་ཡ། འོན་ཇུ་བ་ལ་ལེན་པོ། ནག་པོ་འདི་འདི་བ་ལ་ལེན་པོ། མེ་རུན་འདི་བ་ལ། ནག་པོ་དེ་ནག་པོ་ལ་དགའ་པོ་ཡོད་པ། ནག་པོ་ལ་དགའ་པོ་ཡོད་ཨ་མ། འདི་ནག་པོ། ལོབ་ལོབ་ལོབ་ལོབ། དགོངས་དག་གའི་སི་ད་ང་བི་ཌིའོ་དགོངས་དག་མ་ཤེས་ཁ་ལ་ན་ཞོགས་པ་ཡིན་ན་ཡང་དེ་གཙང་མ་མཐོང་གི་ར། དགོངས་དག་ཤུར་བྱེད་གོ་ར་ནི། དེ་ནག་པོ་འགྲོ་ཐེངས་པོ་འདུག་ར་ཡིན་ཚང་མ་ལོ་ལ་ནི་དགོངས་དག་ལ་ཡིན། ད་རིང་ངའི་སྐྱེས་སྐར་རེད་ནི་ང་སྐྱེས་སྐར། ད། སྐལ་བ་བཟང་པོ་ག་རེ་ད་ངའི་ཉིན་མོ་འདི་རེད་ད་རེས། ད་ག་ལ་པཱ་ལགས་ཨ་མ་ལགས་ལ་ནི་རྔན་པ། ད་རེས་ཨ་མ་ལ་སྤྲད་ཡིན། ཨ་ནི་ཨ་མ་པཱ་ལགས་གཉིས་ཆ་དངོས་གནས་ཁོ་ར་དཔེ་དགའ་འདུག་རྔན་པ་སྤྲད། ཨ་ནི་གཅིག་ལ་ཡོད་པཱ་ལགས། པཱ་ལགས་ཨ་མ་གཅིག་ལ་ཡོད། ཨོ་བུ་མེ་ལ་ད་ཚེ་རིང་། སྨན་བླ་དོན་གྲུབ་ཀྱི། སྨན་བླ་དོན་གྲུབ་ཡོད་ད་ད་རིང་སྐྱེས་སྐར་ལ་ཕྱི་ཟླ་6་པའི་ཏ་རིག་21། ཨེ་སྐྱེས་སྐར་དང་ཨ་ནི་ང་ཚོ་ལ་ཅིག་ཕ་མ་གཉིས་ལ་རྔན་པ་འདྲ་ཞིག་སྤྲད་ཡིན་སེམས་པ་གང་ཡང་འདྲ་ཅིག་ཟ། ཨེ་ཐུགས་རྗེ་གནང་ན་ཚ་མེད་ཚེ་རིང་པོ་ཡོང་བ་ཤོག་སྨོན་ལམ་རྒྱག་དགོས་པ། ཚང་མ་ལ། ད་རེས་པཱ་ལགས་སྐྲ་འདི་པཱ་ལགས་སྐྲ་འདི་ཡོད་ཡིན་མདོག་དེ་ཤི། པཱ་ལགས་སྐྲ་འདི་སིལ་སིལ་འགྲོ་ཤི། ཕེག་ཤན་འགྲོ་དེ་འདྲ་མི་འདྲ་ལ་ཡང་པཱ་ལགས་བ་ཤིང་གོ་མ་ར། ཤིང་གོ་མ་ར། ཡིན་ན་ཐང་མ་རེས་དེ་ཡིན་མདོག་འུ་ཅིག་ལབ། རེད། མེན་ད་ཞེ་དྲག་ཞེ་དྲག་ང་ལ་ཡོད་མ་རེད། ཨེ་ན་ཚ་མེད་པ་བཀྲ་ཤིས་ལོ་ལེགས་ཡོང་བ་ཤོག་ཚང་མ། བོད་རྒྱལ་ལོ། ཨ་མ། ཨ་མ་ལ་ད་གང་ཞེ་དྲག་བཤད་ཡ་གང་མི་འདུག་ད། ངས་ད་རེས་སྤུ་གུ་གི་དངོས་གནས་དྲང་གནས་དུག་ལོག་དེ་འདྲས་དངོས་གནས་སོང་སོ་སོ་ལ་དགའ་བ་དེ། དངོས་གནས་དྲང་གནས་དེ་ཚོན་མདོག་དང་ཁོ་ར་ང་རང་སྣང་བ་འགྲོ་བ་ཏག་ཏག་དངོས་གནས་ཁོ་ར་སྨན་བླ་གིས་ང་ལ་དེ་བྱེད་འདུག་ར། སྨན་བླ་ཐུགས་རྗེ་གནང་། ཨོ་ཡ་ཨ་ནི་དཔེ་མ་སྲིད་སེམས་པ་དགའ་སོང་། ཡང་ཨ་མ་རུམ་བཏགས་འགྲོ་དུས་ནས་ཡང་དཀྲོག་ནས་གྱོན་ནས་འགྲོ་ཡ་འདུག་འཁྲུངས་སྐར་ཉིན་མོ་ལ་ཨ་ནི་ཨམ་ཅོག་ལྟ་ཡ་དེ་ལྟ་ཡ་ཡིན། ཨོ་ཡི་གེ། ཨོ་ཡ་ཐུགས་རྗེ་གནང་བུ། ཨ་ནི་ཁ་ལོ་ད་ད་རེས་ངའི་རྔན་པ་ཉོ་རྒྱུ་དེ་ཨ་ནི་པཱ་ལགས་ཨ་མ་ངོ་ནོ་རང་དུས་དགའ་འདུག་ཡ། ཨ་ནི་ང་ར་དེ་ཉིན་རྔན་པ་ཉོ་ཡ་ག་ཅིག་ཅོ་ཡེ་སི་འགྲོ་འདྲ་འདི་ཡག་པོ་ཧ་ལས་པ་ཡག་པོ་མེད་ཡ། ཨ་འདྲའི་གོས་ཐུང་འགྲོ་དང་འདྲའི་ཉོ་ཡ་ག་ཅིག་དུག་ལོག་འདི་འདྲའི་ཉོ་ཡ་འདི་འདྲའི་ག་ཅ་ལག་འགྲོ་དང་ག་རེ་ཉོ་ཡ་ཡིན་ནའི་ལ་ད་ཅོ་ཡེ་སི་ཡག་པོ་མེད་ཡ། ཡིན་ནའི་ད་ཨ་མ་ཡང་པཱ་ལགས་སི་ཏི་དགའ་བོ་རེད་ཡ། ཁ་ལོ་རེད། དམག་མི་ག་ཅིག་ཧེ་པན་འགྲོ་དང་ཡ་འདི་ལོག་ལོག་འདི་འདྲའི་པོ་ཀེ་ཊི་ཡོད་རྒྱུ་འདི་འདྲ་དང་ཡ། ཨ་ནི་འགྲོ་དགའ་བོ་རེད་ཡ། ཨ་ནི་འོན་ཇུ་ཏིས་ལོག་ལོག་སྤྲད་འགྲོ་ཁ་ན་རྒྱག་པ་ར་པཱ་ལགས་ཏིས་འོན་འདི་གས་ནི་ལོག་ལོག་འགྲོ་གྱོན་དགའ་བོ་རེད། ཏིས་ཊའིཊ་འགྲོ་གྱོན་ན་ཅིག་སྐྱིད་པོ་མི་སྐྱོ་རོ་ཆགས་ཡོད་ས་ར། འོན་འདི་ང་པཱ་ལགས་ལ་དང་ཧེ་པན་དང་དེ་བཞིན་ཉོས་ཡ། ཨ་ནི་ཨ་མ་ལ་ཨ་མ་ཏིས་རྒྱ་གར་དུག་ལོག་ཏིས་རྒྱ་གར་ག་ཅིག་འདི་དུག་ལོག་འགྲོ་གྱོན་དགའ་བོ་རེད། སག་སག་དེ་འདྲ་དང་ཡ། ཨེ་འགྲོ་གྱོན་དགའ་བོ་རེད། ནི་འོན་འདི་ངས་ཨ་མ་ལ་ང་ར་བསམ་བློ་ནང་འཁོར་ཨ་མ་དུག་ལོག་འགྲོ་ཉོས་ན་ཨ་མ་སྣང་བ་འགྲོ་གི་རེད་བསམ་ས། འོན་འདི་ངས་ཨ་མ་ལ་འོ་དེ་ཉོས་ཡིན། ཨ་ནི་ཨ་ན་ཨ་མ་དང་པཱ་ལགས་འདི་ཊའི་བྱེད་དེ་འདུག་དུག་ལོག་ཡ། ཨ་ནི་ཁྱེད་ཚོ་ལ་སྟོན་དགོས། Let's go. མཇལ་རྒྱུ་བྱུང་ན་དགའ་བ་ལ། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ། སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ། སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བ་ཤོག། གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་པཎ་ཆེན་མཇལ་བ་ཤོག་སོ་ཡ་རི་ལོ་མཇལ་ཁ་གནང་བ་ཤོག་གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་པཎ་ཆེན་མཇལ་བ་ཤོག། ཨམ་ཆུ་དེ་ཡོད་ཉིད་ཅི་མོ་དམ། ཡོད་ཉིད་ཅི་མོ་ལེན་པོ་པེད། པ་ལ་ཧ་ལ་ཕ་ས་དེ་ཤི་ཨ་མ་ཨམ་ས་དེ་ཤི། ཨོ་ད། ཨ་ནི་ད་རིང་སྙིང་སྡུག་དེ་ག་ས་བཤད་ཡིན་ཚང་མ་ལོ་ཨ་ནི། ཐུགས་རྗེ་གནང་ལབ་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཁ་ལོ་སཔོར་ཊི་བྱེད་སཔོར་ཊི་དཔེ་ཡག་པོ་བྱེད་འདུག་ང་ལ་ཡ། ཚང་མ་ལོ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་རིང་སྙིང་སྡུག་དེ་ག་ས་བཤད་ཡིན། ཨ་ནི་ཨ་མ་དང་པ་ལགས་ལ་ཨ་ནི་གིཕ་སྤྲད་ཚར་ཡིན། ད་ཨ་མ་པ་ལགས་ཨམ་ཅོ་ད་ཡ་ཁོ་རང་ལོ་དེ། ཕྱི་ནས་བསྡད་དེ་ཡོད། ཨ་མ་དེ། སྔོན་མ་ནས་དེ་འདི་ཨམ་ཅོ་ལ་དགའ་པོ་ཡོད། ད་རིང་ཁུ་ཁུ་དེ་འདི་བང་ཉིན་ཇུམ་ཀ། ཇུམ་ཀ་ཅི་ཡ་རེད། ད་ནི་སང་ཉིན་འགྲོ་གི་རེད། ཁོང་ཚོ་ཧེ་ཁ་གི་རེད། ཨོ་ཁེ། ཨ་ནི་ད་རིང་སྙིང་སྡུག་འདི་ག་ས་བཤད་ཡིན། ཨ་ནི་ཚང་མ་ལོ་ན་ཚ་མ་ཡོང་བ་དང་ཨ་ནི་གཟུགས་པོ་ཐང་པོ་ཐང་རྐྱང་ཡོད་སྨོན་ལམ་ཡོད། ཨ་ནི་ད་རིང་སྙིང་སྡུག་འདི་ག་ས་བཤད་ཡིན། ཚང་མ་ལོ་སྙིང་སྡུག་གནང་འདོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཇེ་ཧིན་བོད་རྒྱལ་ལོ། Let's go.